བརྙན་པར་འདིའི་ནང་ཛེ་ལན་སི་ཀི་ནི་དགོད་བྲོའི་གཏམ་བརྗོད་འཁྲབ་མཁན་ཡིན་པའི་སྐབས་སུ་རེད། ལོ་ངོ་5ཡི་སྔོན་ལ་ཆབ་སྲིད་པ་གསར་པ་ཛེ་ལན་སི་ཀི་ནི་ཡུ་ཀེ་རེན་མི་མང་ལ་མཚོན་ན་གདོང་མཐོང་མྱོང་ཡོད་པ་ཞིག་རྒྱལ་ཁབ་ཀྱི་སྲིད་འཛིན་ཆགས་ཡོད་པ་རེད། དེ་དུས་རང་ལོ་41སོན་པ། གློག་བརྙན་དང་དགོད་བྲོའི་གཏམ་བརྗོད་འཁྲབ་མཁན་ཚོང་པ་ཝོ་ལོ་དི་མིར་ཛེ་ལན་སི་ཀི་ནི་ཡུ་ཀེ་རེན་གྱི་སྲིད་འཛིན་ལ་བསྐོ་བཞག་གནང་ཡོད་པ་རེད། Вообще Украина страна политических парадоксов многочисленных. ཡུ་ཀེ་རེན་ནི་ཆབ་སྲིད་ཀྱི་འགལ་འདུ་ཆེན་པོ་བྱུང་སའི་རྒྱལ་ཁབ་ཞིག་རེད། ཛེ་ལན་སི་ཀི་ཡིས་སྲིད་འཛིན་གནང་པ་དེ་ནི་དེའི་དཔེ་མཚོན་མངོན་གསལ་དོད་ཤོས་དེ་ཆགས་ཡོད། ཁོ་རང་ལ་དང་པོ་ཆབ་སྲིད་ནི་ཟུར་ཟ་ཆེན་པོ་བྱེད་ས་ཞིག་ཡིན་པ་དང་། དེ་ནས་གློ་བུར་དུ་ཁོ་རང་གི་སྐྱོན་བརྗོད་དང་འཕྱ་སྨོད་བྱེད་སའི་རྐུབ་བཀྱག་གི་སྟེང་ལ་ཁོ་རང་བསྡད་པ་རེད་ཅེས་བརྗོད་འདུག། I know in America people were just amazed that this ཨ་མི་རི་ཀའི་ནང་ལ་འཁྲབ་སྟོན་པ་དེ་ལ་འོས་ཤོག་73%ཐོབ་ནས་རྒྱལ་ཁ་ཐོབ་དུས་ཞེ་དྲག་ཡ་མཚན་སྐྱེན་པ་རེད། དེ་ནི་ཧ་ལས་པའི་ཡག་པོ་རེད། འོན་ཀྱང་ཁོ་རང་ལ་ཉམས་མྱོང་མང་པོ་མེད་རེད། ཐོག་མར་སྲིད་འཛིན་གནང་བའི་སྐབས་ཁོ་རང་གིས་ལས་བྱེད་པ་རུག་རུག་བཟོ་རྒྱུ་དང་ཉམས་མྱོང་བསགས་རྒྱུར་དུས་ཚོད་འགོར་བ་རེད་ཅེས་བརྗོད་འདུག།